སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། སྐབས་འདིར་ད་གོ་སྒྲིག་གནང་མཁན་དང་། ཨ་ནི་དྲ་ཐོག་ཐོག་ནས་གསན་གཟིགས་གནང་མཁན་ལ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡས་ཡིན། དེ་ཡང་ད་ང་རང་ཚོའི་ཐེག་མཆོག་རྣམ་གྲོལ་མཁས་གྲུབ་དར་རྒྱས་གླིང་དུ་ད་ཞིབ་འཇུག་པའི་སྡེ་ཚན་འདི་འདྲ་བཙུགས་ཡོད་རེད། ད་མཁན་སློབ་འདི་ཞིབ་འཇུག་སྡེ་ཚན་ནང་འཛུལ་བྱེད་ཡི་ད་གོ་སྐབས་འདྲ་བོ་དེ་བཙུགས་བཞག་ཡོད་རེད། དེ་ག་ནང་བཞིན་ད་འདིའི་ཞིབ་འཇུག་སྡེ་ཚན་དེ་བཙུན་མ་དེ་ཚོ་ལ་ཞིབ་འཇུག་ནང་ལ་འཛུལ་ཡས་ཡི་གོ་སྐབས་ཅིག་སྤྲད་བཞག་ཡོད་རེད། དེ་ཡོང་དུས་ད་ཨ་ནི་ཅིག་ང་རང་འདྲ་བོ་ཡིན་ན་ཞིབ་འཇུག་སྡེ་ཚན་གཉིས་པ་ལ་འཛུལ་ཡས་ཀྱི་གོ་སྐབས་ཅིག་རག་སོང་། དེ་ཡང་ཅིག་སློབ་སྟོན་པ་མཁས་དབང་རྡོ་རྗེ་དབང་ཕྱུག་དང་མཁས་དབང་ཨོ་ར་ན་ཨ་མོ་ག་རྣམ་གཉིས་ཀྱི་ལམ་སྟོན་གྱི་འོག་ད་ཞིབ་འཇུག་གི་ཐབས་ལམ་ལ་བརྟེན་ནས་སློབ་སྦྱོང་བྱེད། ལོ་མང་གི་རིང་ལ་ད་སློབ་སྦྱོང་བྱས་པའི་འབྲས་བུ་ཡིན་ན་མི་འདུག་ད་གཞི་དམ་ཚིག་གི་བཟུང་བ། ཆེད་དེབ་དེ་གཞི་དམ་ཚིག་བཟུང་བ་དེ་ཆགས་བསྡད་ཡོད་རེད། ད་འདི་ལ་བསམ་བློ་བཏང་ན། ད་འདི་ནང་ནས་ད་ཁྱེད་རང་གི་ཆེད་དེབ་འདི་ནང་ད་ཁྱེད་རང་གི་བརྗོད་གཞི་དམ་ཚིག་གསལ་བསྒྲགས་འདེམས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། དང་པོ་ད་དྲི་བ་འདྲ་བོ་ཡིན་ན་མི་འདུག་ད་དེ་འདྲ་ཅིག་རེད། འདི་ནང་ནས་ད་ངས་དམ་ཚིག་གསལ་བསྒྲགས་དེ་བརྗོད་བྱ་ལ་འདེམས་དགོས་པའི་རྒྱུ་མཚན་དེ། ད་དང་པོ་དགེ་རྒན་རྣམ་པ་གཉིས་ནས་དམ་ཚིག་གསལ་བསྒྲགས་དེ་ད་སྤྱིར་བཏང་སྒྱུ་འཕྲུལ་ཕྱོགས་ལ་ཨ་ནི་གལ་ཆེན་པོའི་གཞུང་གཅིག་རེད་བཞག་འདུག་ཟེར། དེ་ནས་དེ་མ་ཟད་ད་ནི་ཨ་ནི་ཅིག་དེང་སང་མཁས་པ་སུ་གཅིག་ཡང་ཞིབ་འཇུག་བྱས་ཡོད་མ་རེད། ད་བརྗོད་བྱ་ལ་བསམ་བློ་བྱས་ན་མང་ཉུང་རན་པོ་གཅིག་འདུག་དེ་མ་ཟད་ཕལ་ཆེར་རྒྱ་བོད་ལ་ཡང་ག་རེ་ལེགས་སྦྱར་ལ་ཡོད་ས་མ་རེད་ད་ཟེར་འདི་འདྲ་གསུངས། དེ་ཁྱེད་རང་གིས་ད་བྱས་པ་ཡིན་ན་གང་ལ་གང་འཚམ་ཐུབ་ས་རེད་ཟེར་འདི་འདྲ་འདྲ་བོ་གསུངས་སོང་། དེ་གསུངས་ཡོང་དུས་ད་ངས་འདི་ལ་དང་ལེན་བྱས་པ་ཙམ་རེད་མ་གཏོགས། ངས་དམ་ཚིག་གསལ་བསྒྲགས་ལ་དངོས་གནས་ད་རྒྱུས་མངའ་ཡོད་པ་ཅིག་རྩ་བ་ཉིད་མ་རེད། ད་འདི་རེད། ད་ཕྱིས་སུ་ད་དམ་ཚིག་གསལ་བསྒྲགས་ད་བརྗོད་བྱ་དང་རྗོད་བྱེད་མ་ཡག་པོ་ཅིག་མཇལ་ཡོང་དུས། ཨ་ནི་ཅིག་ལོ་རྒྱུས་ཡང་རྙིང་གྲས་སུ་གཏོགས་པ། ཨ་ནི་སྒྱུ་འཕྲུལ་ཕྲ་མའི་གཞུང་ཅིག་ཡིན་པ། དེ་ཡང་ད་ཅིག་ཉང་རལ་ཉི་མ་འོད་ཟེར་ནས་བཟུང་སྟེ་དམ་ཚིག་གསལ་བསྒྲགས་ཡི་ད་མིང་འདི་འདོན་གྱི་ཡོད་རེད། དེ་མ་ཚད་ལྷག་པར་དུ་ད་ཨ་ནི་ཀཿཐོག་དར་མ་སྡེ་དགེ་གིས་འདི་ལ་ཨ་ནི་བསྡུས་དོན་གསལ་བྱེད་ཚུལ་དུ་མཛད་ཡོད་རེད། ད་བརྗོད་བྱ་འདྲ་བོ་བསམ་བློ་བཏང་ན་ཡང་གལ་ཆེན་པོ་ཅིག་ཡང་རེད། ཡིན་པ་ཅིག་ཆགས་བསྡད་རེད། རྒྱུད་གསང་བ་སྙིང་པོ་ཡི་ད་ནང་པའི་དངོས་པོ་ནང་གི་ནང་ཚན་དམ་ཚིག་གཙོ་བོ་རྩལ་དུ་བཏོན་པའི་གཞུང་ཅིག་ཡང་ཆགས་བསྡད་ཡོད་རེད། དེ་མ་ཟད་ད་འདི་ནང་ནས་ད་སྤྱིར་ན་ད་གསར་རྙིང་མཁས་པའི་རིས་སུ་མ་ཆད་པ་དང་། ད་ཡང་སྒོས་སུ་སྒྱུ་འཕྲུལ་མཁན་པོ་ཆ་ཚང་གིས་ད་དམ་ཚིག་བཤད་པའི་སྐབས་སུ་ཆ་ཚང་གི་ཁུངས་གཏུགས་ས་དང་གཞི་བཅོལ་ས་དེ་དམ་ཚིག་གསལ་བསྒྲགས་ཆགས་བསྡད་འདུག་ཡིན་ན་ཡང་བར་སྐབས་ཤིག་ན་དུས་རབས་14་དང་15་མན་ཆད་དེ་ཚོ་ལ། ད་ནི་དམ་ཚིག་གསལ་བསྒྲགས་དེ་ལ་ཞེ་དྲག་ད་དོ་སྣང་སྤྲད་མཁན་མེད་པ། འཆད་ཉན་མེད་པ། ད་དེ་ལ་འགྲེལ་བ་མཛད་མཁན་ཡང་སུ་གཅིག་མེད་པ་དེ་འདྲ་ཅིག་བཞག་འདུག་ད་དཔེར་ན་ངས་དཔེ་འདྲ་བོ་ཞུས་ན། དམ་ཚིག་གསལ་བསྒྲགས་དེ་ད་སྐྱེ་བོ་ཕལ་ཆེར་གྱི་མགྲིན་ལམ་དུ་གྱུར་ན་ཡང་རང་ཐོག་ནས་ངོ་མ་ཤེས་འདྲ་བོ་དང་། ད་མིག་སྔར་དུ་གསལ་དུ་ཡང་ན་དོན་ཐོག་ནས་བག་ལ་ཞལ་བ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ད་སྒྱུ་འཕྲུལ་མཁན་པོ་རྣམས་ཀྱི་ཞབས་རྗེས་འཚོལ་བའི་ཆེད་དུ་དམིགས་ནས་ད་གཙོ་བོ་བརྗོད་གཞི་ཅིག་བདམས་པ་ཡིན་ཞུ་ཡས་ཡིན། ད་འདི་ནས་དྲི་བ་གཉིས་པ་འདྲ་བོ་བསམ་བློ་བཏང་ན། ཁྱེད་རང་གི་ཆེད་དེབ་འདིའི་ནང་ལ་དེ་ནས་ཅིག་ཞིབ་འཇུག་གི་འབྲས་བུ་ག་རེ་ཡོད། དེ་ན་དམིགས་བསལ་གྱི་སྤྲོ་སྣང་ལྡན་པ་ག་རེ་ག་འདྲ་ཡོད་ཟེར་འདི་རེད། ད་ངའི་ཆེད་དེབ་དེ་གཞི་དམ་ཚིག་འདི་ཆེད་དེབ་དེ་ཨ་ནི་གཞི་དམ་ཚིག་བཟུང་བ་དེ་ལ་བསམ་བློ་བཏང་ཡིན་ན། མགོ་ཡི་ད་སྔོན་གླེང་དང་མཇུག་གི་ཁུངས་འདྲེན་ཡིག་ཆ་དང་བྱ་ར་ཕར་ཕུད་ནས་ནང་ལ་དཔྱད་པ་རྣམ་པ་དགུ་ཡི་བདག་ཉིད་དུ་གྲུབ་པ་ཅིག་ཆགས་ཡོད་རེད། དཔྱད་པ་དེའི་བྱེད་སྟངས་ལ་བསམ་བློ་བཏང་ན། གཞུང་ད་ཅིག་བཀའ་དང་བསྟན་བཅོས། བརྩམས་ཆོས། དེ་ལོ་རྒྱུས། དེ་ནས་དེང་སང་གི་མཁས་པ་ཞིབ་འཇུག་པའི་བྱེད་སྒོ། དེ་ནས་ལེགས་སྦྱར་གང་དག་འདིའི་ཁུངས་འདྲ་བ་མི་འདྲ་བ་600་ལྷག་ལྷག་ཅིག་ལ། གཞུང་མི་འདྲ་བ་600་ལྷག་ལྷག་ཅིག་ལ་ཁུངས་གཏུགས་ནས་བྲིས་པ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་ནང་ནས་ད་ངའི་དཔྱད་པ་དང་པོ་འདྲ་བོ་ཡིན་ན། ད་དཔྱད་པ་དང་པོ་དེ་ཨ་ནི་སྒེག་པའི་རྡོ་རྗེ་ཡི་སྐུ་ཚེ་ལོ་རྒྱུས་རེད། ད་སྒེག་པའི་རྡོ་རྗེ་སྐུ་ཚེ་ལོ་རྒྱུས་འདྲ་བོ་བསམ་བློ་བཏང་ན། བྱུང་སྟངས་འདྲ་བོ་ཡིན་ན་ད་རྣམ་པ་གཉིས། ད་ཡོང་སྟངས་རྣམ་པ་གཉིས་འདྲ་བོ་ཡོད་རེད། ཨ་ནི་སྒྱུ་འཕྲུལ་བླ་མ་བརྒྱུད་པའི་ལོ་རྒྱུས་ནས་མར་བཤད་པའི་སྐབས་སུ་སྒེག་པའི་རྡོ་རྗེ་ཡི་ད་ཅིག་ལོ་རྒྱུས་ཉུང་ཉུང་ཅིག་ཡོང་བ་རེད། དེ་ག་ནང་བཞིན་འཇམ་དཔལ་བརྒྱུད་པ་ཡིན་ན་མི་འདུག་དམིགས་བསལ་ལས་འཇམ་དཀར་གྱི་སྒྲུབ་པ་དེ་སྒྲུབ་ཐབས་དེ་ཚོ་མར་བཤད་ཡོང་དུས། དེ་ནས་ཡང་སྒེག་པའི་རྡོ་རྗེའི་རྣམ་ཐར་ཡིན་ན་མི་འདུག་ཨ་ནི་བསྡུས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 ་འདྲ་བྱུང་ཡོད། དེ་གཙོ་བོ་གཞི་ལ་བཟུང་ནས་དཔྱད་པ་བྱས་ཁུལ་འདྲ་བ་ཅིག་རེད། དེ་སྒེག་པའི་རྡོ་རྗེ་ལ་བསམ་བློ་བཏང་ན། ད་ཅིག་སྒེག་པའི་རྡོ་རྗེ་མཚན་ལ་བསམ་བློ་བཏང་ན། མཚན་གྱི་རྣམ་གྲངས་མི་མངའ་15་ཡན་ཆོད། འདིར་ཡང་ཐོགས་ཚུལ་ལ་དམིགས་བསལ་གྱི་མཚན་ཐོགས་ཚུལ་ཅིག་ཆགས་བཞག་ཡོད་རེད། དེ་ནང་ནས་ད་དེ་སྒེག་པའི་རྡོ་རྗེ་ལ་ཡང་ཅིག་རྒྱ་གར་སྒེག་པའི་རྡོ་རྗེ། བལ་པོ་སྒེག་པའི་རྡོ་རྗེ་རྣམ་གཞག་བཤད་མཁན། དེ་རྒྱ་གར་དགྱེས་པའི་རྡོ་རྗེ་ལ་ཡང་སྔ་ཕྱི་བར་གསུམ་གྱི་རྣམ་གཞག་བཤད་མཁན་དེ་འདྲ་མང་པོ་ཅིག་བྱུང་གི་ཡོད་རེད། དེ་ནང་ནས་ད་དམ་ཚིག་གསལ་བསྒྲགས་མཛད་པ་པོ་དགྱེས་པའི་རྡོ་རྗེ་དེ་སྔ་ཕྱི་བར་གསུམ་ནང་ནས་ག་རེ་རེད་ཡིན་མིན་སྐོར་ལ་དཔྱད་པ་བྱས་ནས་ཕལ་ཆེར་སྔ་མ་ཡིན་ལས་ཆེ་འདྲ་བ་ཅིག་དེ་ལ་བྱས་ཡོད་རེད། དེ་ནས་གཉིས་པ་ད་དགྱེས་པའི་རྡོ་རྗེ་ཡིས་ད་དུས་རབས་ལ་བསམ་བློ་བཏང་ཡིན་ན་ད་དུས་རབས་ལ་ཐག་ཆོད་པོ་ཅིག་ཞུ་ཡས་ཅིག་ཡོད་མ་རེད། དེ་ལས་ཡིན་ན་ཡང་ཅིག་ཨ་ནི་ཡིན་ལས་ཆེ་སྙམ་པ་དེ་དགྱེས་པའི་རྡོ་རྗེ་དེ་བླ་མ་དང་སློབ་མའི་འབྲེལ་བ་དེ་ནི་བླ་སློབ་ཀྱི་འབྲེལ་བ་ལ་ལྟ་ན་ཕལ་ཆེར་དུས་རབས་བརྒྱད་པ་ཡིན། བརྒྱད་པ་དང་སྨད་དེ་ཚོ་ལ་ཕལ་ཆེར་ཡིན་ལས་ཆེ་སྙམ་པ་ཅིག་བྲིས་བཞག་ཡོད་རེད། དེའི་རྒྱུ་མཚན་ཡིན་འདྲ་བོ་བསམ་བློ་བཏང་ན་ད་སྒྱུ་འཕྲུལ་བླ་མ་བརྒྱུད་པའི་ལོ་རྒྱུས་བཤད་པའི་སྐབས་སུ་ཁོང་དང་བླ་སློབ་འབྲེལ་བ་དུས་མཉམ་དེ་ད་པཎ་ཆེན་བི་མ་ལ་མི་ཏྲ། སློབ་དཔོན་སངས་རྒྱས་གསང་བ། སློབ་དཔོན་པདྨ་འབྱུང་ལྡན་དེ་ཚོ་བཤད་འགྲོ་གི་འདུག་འཇམ་དཔལ་བརྒྱུད་པའི་ལོ་རྒྱུས་བཤད་པའི་སྐབས་སུ་ད་འཇམ་དཔལ་བཤེས་གཉེན་དེ་ཚོ་བཤད་འགྲོ་འདུག་ད་ཕལ་ཆེར་དེ་འདྲ་ལ་དཔག་ནས་ད་དུས་རབས་བརྒྱད་པ་མཇུག་ད་བརྒྱད་པ་ནང་ལ་ཡིན་འགྲོ་བསམ་བསམ་འདྲ་ཞུས་ཡོད། དེ་ནས་ད་འདི་ནང་ནས་དམིགས་བསལ་ཡི་ད་ལྟ་ཅིག་དེའི་རྒྱབ་སྐྱོར་ཚུལ་དུ་ཡིན་ན་མི་འདུག་དེང་སང་གི་མཁས་པ་ཨ་ནི་ནུབ་ཕྱོགས་མཁས་པ་ཀྲའིབ་ལབ་ན་ཁོང་གིས་2016་མཚན་བརྗོད་ཀྱི་འགྲེལ་པ་སྔགས་དོན་རྣམ་གཟིགས་ལ་ཨ་ནི་ལེའུ་ལྔ་ཡན་ཆོད་ཀྱི་ད་ལེགས་སྦྱར་ཐོག་ནས་ཞིབ་དཔྱད་ཞུ་དག་བྱེད་རྒྱུ་ཅིག་ཡོད་རེད། དེའི་སྐབས་སུ་ཁོང་གིས་ད་མཛད་པ་པོའི་སྐོར་ལ་མདོར་བསྡུས་ཅིག་བཤད་ཡོད་རེད། དེ་བཤད་པའི་སྐབས་སུ་ཁོང་གིས་ཕྱིའི་དཔང་རྟགས་དང་ནང་དཔང་རྟགས་རྣམ་པ་གཉིས་ལ་ཨ་ནི་ད་ནས་བཤད་ཤག་ད་ཕྱིའི་དཔང་རྟགས་བཤད་པའི་སྐབས་སུ་ཁོང་གིས་ད་གཙོ་བོ་ག་འདྲ་བཤད་འདུག་ད་ན་ཐུགས་ཐིག་དེ་ཚོ་དང་རིམ་པ་དྲུག་པ་ཨ་ནི་གསང་འགྲེལ་སྤར་ཁབ་དེ་ཚོ་ཨ་ནི་བསྒྱུར་མཁན་དེ་རྨ་རིན་ཆེན་མཆོག་རེད་འདུག་བ་ཟེར་རེད། དེ་ནང་གི་དཔང་རྟགས་བསམ་བློ་བཏང་ན་མཚན་བརྗོད་འགྲེལ་པ་སྔགས་དོན་རྣམ་གཟིགས་ནང་ན་ལུང་དྲངས་པ་དེ་ཚོ་དུས་རབས་བརྒྱད་པ་ཡན་ཆོད་ཀྱི་མཛད་པའི་གང་ཟག་དེ་ཚོའི་བརྩམས་ཆོས་ནས་ལུང་དྲངས་འདུག་དེའི་ཕྱིས་སུ་ད་མཁས་པ་དེ་ཚོ་མཛད་ཆོས་བརྩམས་ཆོས་ནས་ལུང་དྲངས་པ་གཅིག་མི་འདུག་མེད་ཡོང་དུས་ཁོང་སྨད་ན་ཡང་ད་ཐ་ན་ཡང་དུས་རབས་དགུ་པའི་སྟོད་དང་བརྒྱད་པའི་སྨད་ཙམ་ལ་ཡིན་ས་རེད་ཟེར་ཁོང་དེ་འདྲ་འདྲ་བོ་ཐག་གཅོད་བྱས་ནས་ཅིག་གསུངས་ཡོད། ད་འདི་འདྲ་བསམ་བློ་བཏང་ན་ང་རང་འདྲ་བསམ་བློ་བཏང་འདི་དཔེ་ད་ཅིག་བློ་ལ་བབ་པོ་འདྲ་བོ་ཅིག་བྱུང་སོང་ཞུ་ཡས་ཡིན། དེ་ནས་དེ་ནང་ནས་ད་ཨ་ནི་དགྱེས་པའི་རྡོ་རྗེ་ཡི་ད་བླ་མ་ཡི་ད་བླ་སློབ་ཡི་འབྲེལ་བ་ནང་ལ་ད་དེ་སུ་རྙོག་ཟིང་ཚ་བ་དེ་ཛེ་ཏེ་རི་དགྲ་ལས་རྣམ་རྒྱལ་ལ་བྱུང་ཡོད། ད་ཛེ་ཏེ་རི་དགྲ་ལས་རྣམ་རྒྱལ་བྱུང་ནང་ལ་བསམ་བློ་བཏང་ན་རྒྱ་ད་ཅི་འཇམ་དཀར་ཡི་ད་བླ་མ་བརྒྱུད་པའི་ལོ་རྒྱུས་བཤད་པའི་སྐབས་སུ་ད་བྱུང་ཡོད་རེད། ད་ཛེ་ཏེ་རི་དགྲ་ལས་རྣམ་རྒྱལ་ལ་བསམ་བློ་བཏང་ན་སྔ་ཕྱི་གཉིས་སྔ་མ་དང་ཕྱི་མ། ད་སྔ་མ་དང་ཕྱི་མ་གཉིས་ཡི་ལོ་རྒྱུས་དེ་ཚོ་ཡང་དཔེ་མི་སྲིད་གོང་འོག་འཁྲུག་བསྡད་རྒྱུ་ཅིག་ད་ཞེ་དྲག་དབྱེ་དཔྱད་ཐུབ་མི་ཐུབ་པ་འདྲ་བ་ཅིག་ཡོད་རེད། དེ་ཚོ་བསམ་བློ་བཏང་ན་ད་གང་ལ་གང་སོ་གང་ལ་གང་འཚམ་དཔང་རྟགས་འདྲ་བ་བསྟན་ནས་དཔྱད་པ་བྱས་ཡོད་ཁུལ་འདྲ་བོ་དེ་ཡིན། ད་འདི་ཚོ་དེ་ངའི་སྤྲོ་སྣང་ལྡན་པ་ཡང་ཡིན་ཞུ་དྲན་གྱི་ཡོད། ད་འདི་ནང་ལས་ད་དཔྱད་པ་འདིའི་ནང་གི་ཞིབ་འཇུག་གི་འབྲས་བུ་ག་འདྲས་རེད་ལབ་པའི་སྐབས་སུ་ཡིན་ན། ད་སྤྱིར་བཏང་ཡི་དགྱེས་པའི་རྡོ་རྗེ་ཡི་ལོ་རྒྱུས་ད་ཕྱོགས་གཉིས་ནས་ཉུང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 ་ཅིག་བྱུང་གི་ཡོད་རེད་མ་གཏོགས་ད་ཚང་ཆ་ཚང་ཡོད་རྒྱུ་ད་རྣམ་ཐར་ཆ་ཚང་ཡོད་རྒྱུ་ཅིག་ད་ལྟ་བར་དུ་ཕལ་ཆེར་ཡོད་མ་རེད། དེ་ནང་བསམ་བློ་བཏང་ན་རྒྱས་བསྡུས་རན་པོ་འདྲ་བོ་ཅིག་ད་ཅིག་དགྱེས་པའི་རྡོ་རྗེའི་རྣམ་གཞག་བཤད་རིགས་བཤད་ཚུལ་ཆ་ཚང་གི་གང་ལ་གང་འཚམ་མཉམ་དུ་སྦྱར་ཡས་ཅིག་བཟོས་ཡོང་དུས་ད་འདི་དཔྱད་པ་འདིའི་འབྲས་བུ་ཅིག་འདི་ཡིན་དྲན་གྱི་ཡོད། ད་གཉིས་པ་ནི་དགྱེས་པའི་རྡོ་རྗེའི་བརྩམས་ཆོས་རེད། བརྩམས་ཆོས་ལ་བསམ་བློ་བཏང་ན་དགྱེས་པའི་རྡོ་རྗེའི་མཛད་པ་དང་མཛད་པ་གྲགས་པ་བརྩམས་ཆོས་དེ་ཚོ་ད་ཅིག་བརྗོད་བྱ་དང་རྗོད་བྱེད་ཀྱི་ངོ་སྤྲོད་བྱས། དེ་ནས་འདིའི་ཕྱོགས་ཡང་ཁོ་རང་ཚོ་ཕྱོགས་གང་གཏོགས་གང་སུ་གཏོགས་པ་ཡིན་མིན་སྐོར་ལ་ད་ཅིག་བྱས་ཡོད། འདི་ནང་ནས་ད་དམིགས་བསལ་ཡི་ད་རྡོག་རྡོག་ཅིག་འདྲ་བོ་ཞུ་ཡིན་ན་འདི་ནང་ནས་ད་སྤྲོ་སྣང་ལྡན་པའི་རིགས་འདྲ་བོ་ཞུ་བ་ཡིན་ན་ཨ་ནི་ཛེ་ཏེ་རི་ཀ་ཅི་ཟེར་དགྱེས་པའི་རྡོ་རྗེས་མཛད་པའི་ཆོས་ལྔ་ཆོས་ལྔ་བཤད་འགྲོ་གི་རེད། ད་ཆོས་ལྔ་ཡི་ལ་བསམ་བློ་བཏང་ན་དང་པོ་ཆོས་ལྔའི་གི་ཐ་སྙད་བྱུང་སྟངས་ད་ཆོས་ལྔ་ངོས་འཛིན་སྟངས་མི་འདྲ་བ། དེ་ནས་ཆོས་ལྔ་དེ་རྒྱ་དཔེ་ལ་ཡོད་མེད་ཀྱི་སྐོར་ལ་ཨ་ནི་འདིའི་སྐོར་ལ་གང་ཐུབ་འདྲ་བོ་དཔྱད་པ་བྱས་ཡོད་རེད། འདི་སྐབས་འདིའི་བརྗོད་བྱ་འདིའི་ནང་ལ་སྤྲོ་སྣང་ལྡན་པ་གཅིག་དེ་ཡིན་དྲན་གྱི་འདུག་གཅིག་ལ་བསམ་བློ་བཏང་ན་གསང་འགྲེལ་སྤར་ཁབ་འདྲ་བོ་བསམ་བློ་བཏང་ན་ཡིན་ན་ཨ་ནི་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཕྱོགས་བཅུ་མུན་སེལ་ཡི་ནང་ལ་ད་བོད་མ་ཡིན་ཟེར་ནས་གསུངས་ཡོད་རེད། དེ་ག་ནང་བཞིན་ནི་མཁས་པ་མང་ཤས་ཡིས་ད་ཨ་ནི་བོད་མཁས་པས་མཛད་པ་རེད་ལབ་ཡས་དང་ད་དེ་འདྲ་ཅིག་མང་པོ་ཡོད་རེད། དེ་ནང་ནས་ལྷག་པར་དུ་ད་ཕྱོགས་བཅུ་མུན་སེལ་གྱི་ད་ནང་བྱུང་བ་དེ་གཞུང་དངོས་ཡིན་དང་ད་མཆན་དཀྱུས་ལ་ཤོར་བ་ཡིན་མིན། གཙོ་བོ་ད་ཕྱོགས་བཅུ་མུན་སེལ་ཡི་མཆན་འགྲེལ་མཛད་པ་པོ་བ་ཐུར་མཁན་པོ་དང་མདོ་མང་མཁན་པོ་ལ་སོགས་ཀྱི་མཆན་འགྲེལ་དེ་ཚོ་བལྟས་ནས་འདི་ག་འདྲས་བཤད་ཡིན་མིན་སྐོར་ལ་ཅིག་དེ་ཚོ་གླེང་བཞག་ཡོད། འདི་ནང་ནས་གཙོ་བོ་འཁྲུལ་གཞི་བྱུང་སྟངས་ཨ་ནི་བསྐྱེད་རིམ་སྤར་ཁབ་ཡང་ཅིག་བྱུང་ཡོད་རེད། དེ་ཚོ་གང་ཡིན་མིན་སྐོར་ལ་ཡང་དཔྱད་པ་དེ་ཡང་གང་ཐུབ་བྱས་པའི་ཁུལ་འདྲ་བ་དེ་ཅིག་ཡིན་ཞུས་ཡིན། དེ་ནས་ད་དཔྱད་པ་གཉིས་པ་གསུམ་པ་འདྲ་བ་ཡིན་ན། ད་འདི་རེད། ད་ཅིག་དམ་ཚིག་གསལ་བཀྲ་ཡི་འགྲེལ་པ་སྐོར་ལ་རེད། ད་འདི་དམ་ཚིག་གསལ་བཀྲའི་འགྲེལ་པ་སྐོར་ལ་ཡིན་ན་ད་འགྲེལ་པ་མཁན་པོ་ཡི་ད་ངོ་སྤྲོད་དང་ འགྲེལ་པ་དེ་ཚོ་ཡིས་ད་ངོ་སྤྲོད་བྱས་ཡོད་རེད། ད་ནང་ཕན་ཚུན་འགྲེལ་པ་དེ་ཚོ་ད་དམིགས་བསལ་ལས་འགྲེལ་པ་འགྲེལ་སྟངས་དམིགས་བསལ་འདྲ་བོ་ཡོད་ན་དེ་འབུར་དུ་བཀར་ནས་ཨ་ནི་དཔྱད་པ་འདྲ་བོ་བྱས་ཡོད་རེད། དེ་ནང་ནས་དམིགས་བསལ་གྱི་སྤྲོ་སྣང་ལྡན་པ་གཅིག་དེ་ད་ལྟ་སངས་རྒྱས་གླིང་པ་ཡི་ད་ལྟ་བླ་མ་དགོངས་འདུས་ཀྱི་ད་ནང་ཚན་གྱི་ད་ཨ་ནི་གཏེར་ཆོས་ཡིན་ན་མི་འདུག་དེ་ནི་དམ་ཚིག་རྒྱ་མདུད་ལ་འབྱུང་གི་རེད། དམ་ཚིག་རྒྱ་མདུད་འདྲ་བོ་བསམ་བློ་བཏང་ཡིན་ན། ད་དམ་ཚིག་གསལ་བཀྲ་ཡི་འགྲེལ་པ་ཡིན་པ་ཅིག་གསལ་པོ་འདྲ་གསུངས་ཡོད་མ་རེད་དེ། ཡིན་ན་ཡང་མགོ་ནས་མཇུག་བར་དུ་དངོས་གནས་ཅིག་དམ་ཚིག་གསལ་བཀྲའི་འགྲེལ་པ་ནང་བཞིན་གཅིག་པ་ཆགས་བསྡད་ཡོད། གང་ཡིན་ཞུས་ཡིན་ན་དམ་ཚིག་གསལ་བཀྲ་ཁོ་རང་དེ་ལ་ད་ཅིག་ས་བཅད་ཡིན་ན་མིན་དུམ་ཚན་མིན་ན་བཅུད་དེ་སྟོན་གི་འདི་བཅུད་དེ་ཇི་མ་ཇི་བཞིན་ཅིག་མར་ལ་བཤད་འགྲེལ་བ་བརྒྱབ་བཞག་ཡོད་རེད། དེ་ག་ནང་བཞིན་ས་བཅད་འཇོག་སྟངས་དེ་ཚོ་དང་ཆ་ཚང་གཙང་སྟོན་རྡོ་རྗེ་རྒྱལ་མཚན་གྱི་དམ་ཚིག་གསལ་བཀྲའི་འགྲེལ་བ་ལ་ནང་ཡོད་པ་དང་དཔེ་མི་སྲིད་འདྲ་བོ་འདྲ་བོ་ཅིག་ཆགས་བསྡད་རེད། ད་འདིའི་ནང་ལ་དམིགས་བསལ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། གསལ་བཀྲ་ཡི་ད་ས་བཅད་10པ་ཨ་ནི་མདོ་བཞིས་བརྗོད་བྱ་བསྡུས་ནས་བསྟན་པ་དེ་ཡོད་རེད། དེ་ལ་རྣམ་པ་གཉིས་སུ་ཕྱེ་ཡོད་རེད། སངས་རྒྱས་གླིང་པས་ད་ལྟ་དེ་ལ་དམ་ཚིག་གི་ད་ཨ་ནི་རྒྱུ་དང་འབྲས་བུ་གཉིས་ལ་སྦྱར་ནས་ས་བཅད་11བཟོས་པ་ཙམ་རེད་མ་གཏོགས་གཞན་མ་གཞུང་གཅིག་པ་གཅིག་རྐྱང་ཅིག་ཆགས་བསྡད་ཡོད་རེད། ད་འདི་དེ་དེ་སུ་སྤྲོ་སྣང་ལྡན་པ་ཅིག་ཡང་ཡིན་དྲན་གྱི་ཡོད། དེ་ནང་ནས་ད་དཔྱད་པ་བཞི་པ་དེ་རེད། དཔྱད་པ་བཞི་པ་དེ་ཅི་ཁྱད་ལྷག་པའི་དམ་ཚིག་རེད། ཅི་ཁྱད་ལྷག་པའི་དམ་ཚིག་འདྲ་བོ་བསམ་བློ་བཏང་ཡིན་ན། ད་ཅི་ཁྱད་ལྷག་པའི་དམ་ཚིག་འདི་ལ་སྐབས་འདི་ལ་གླེང་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་ལ་ཞུས་པ་ཡིན་ན། ད་དམ་ཚིག་གསལ་བཀྲ་ཁོ་རང་གི་སྤྱི་ཁོག་ནང་ནས་ད་ཅི་ཁྱད་ལྷག་པའི་དམ་ཚིག་དེ་བཤད་འགྲོ་ཡོད། བཤད་ཡོང་དུས་ད་ངས་བརྗོད་བྱ་ཡི་ད་ཆ་ཤས་ཅིག་གླེང་བའི་ཁུལ་འདྲ་བོ་རེད། ད་དེ་གླེང་སྟངས་འདྲ་བོ་བསམ་བློ་བཏང་ན་རྒྱུད་དང་ཨ་ནི་ཅིག་རྙིང་མའི་གཏེར་ཆོས། རྒྱ་བོད་མཁས་པའི་བརྩམས་ཆོས་དེ་ཚོ་ནང་ལ་ཅི་ཁྱད་ལྷག་པའི་དམ་ཚིག་གི་ཨ་ནི་ཐ་སྙད་བྱུང་རིམ་དང་ངོ་བོ་བཤད་སྟངས། དེ་ནས་ས་མཚམས་འཇོག་སྟངས་དེ་ཚོ་མི་འདྲ་མི་འདྲ་མང་པོ་ཅིག་བྱུང་གི་འདུག་ད་དེའི་སྐོར་ལ་ཅིག་དཔྱད་པ་འདྲ་བོ་བྱེད་ཁུལ་འདྲ་བོ་རེད། དེ་ནང་ནས་ད་ཅི་ཁྱད་ལྷག་པའི་དམ་ཚིག་གི་ཐ་སྙད་འདྲ་བོ་བྱུང་ས་ཀྱི་རྒྱུད་དེ་ག་འདྲས་རེད། ག་བ་ཡིན་མིན་འདྲ་བོ་ལྟ་ཡོང་དུས་ད་ངས་ཕལ་ཆེར་དྲི་མེད་བཤད་རྒྱུད་རྒྱུད་དེ་བཞག་ན་མ་འགྲིག་པ་མེད་པའི་བཟོ་འདྲ་བོ་ཅིག་མཐོང་གི་འདུག་གང་ཡིན་ཞུས་ན་ད་དྲི་མེད་བཤད་རྒྱུད་རྒྱུད་དེ་ད་ཡོངས་རྫོགས་ཏུན་ཧོང་ནང་ཡོད་རེད་ལ་ཞུས་ཡིན་ན་དེ་ཡོད་མ་རེད། ཡིན་ན་ཡང་དྲི་མེད་བཤད་རྒྱུད་རྒྱུད་ནང་ནས་ལེའུ་ལྡེབ་མ་གསུམ་བཞི་ཡི་ཤོག་ལྷེ་གསུམ་བཞི་ཏུན་ཧོང་ཡིག་ཆ་ནང་བྱུང་ཡོད་རེད། གཅིག་དེ་རེད། གཉིས་ནས་བསམ་བློ་གཅིག་བཏང་ན་དྲི་མེད་བཤད་རྒྱུད་རྒྱུད་དེ་ད་ཨ་ནི་གནུབས་ཆེན་སངས་རྒྱས་ཡེ་ཤེས་དང་རོང་ཟོམ་པཎ་ཆེན་དེ་ཚོ་ཡང་ཡང་ནས་ཡང་ལུང་དྲངས་བཞག་ཡོད་རེད། དེ་ལ་ལྟ་ནས་ད་ཕལ་ཆེར་ཐ་སྙད་དེ་ཐོག་མ་འབྱུང་ས་རྒྱུད་དེ་དེ་ཡིན་ལས་ཆེ་སྙམ་པ་གཅིག་རེད། དེ་ནང་ནས་ད་ངས་ཅིག་ད་གོང་དུ་ད་ས་མཚམས་འཇོག་སྟངས་དེ་འདྲ་མང་པོ་ཅིག་ཡོད་རེད། འདི་ནང་ད་མཁས་པ་མང་པོ་ཅིག་བཤད་སྟངས་དེ་ཚོ་ཚང་མ་ཅིག་ལྟ་ནང་ནས་ལྟ་བ་འདི་ནང་ནས་ད་གཙོ་བོ་འདྲ་བོ་དེ་ད་རྩལ་རྩལ་ཀུན་གྱི་སྙིང་པོ་འདྲ་བོ་དེ་ངས་ག་རེ་མཐོང་སོང་ལབ་ན་རོང་ཟོམ་པཎ་ཆེན་གྱི་གཞུང་དེ་རོང་ཟོམ་པཎ་ཆེན་གྱི་ད་འཆད་སྟངས་དེ་ཚོ་དཔེ་མི་སྲིད་ཧ་ལས་པ་ཡག་པོ་ཅིག་མཇལ་སོང་། གང་ཡིན་ཞུས་པ་ཡིན་ན་ད་ཁོང་གིས་རོང་ཟོམ་པཎ་ཆེན་གྱི་དམ་ཚིག་གི་རྣམ་གྲངས་བཤད་པའི་སྐབས་སུ་ས་ཆོད་ཆེ་ཞིང་ད་གཏིང་ཟབ་པ། དེ་མ་ཟད་མདོ་སྔགས་ཡོངས་རྫོགས་ཀྱི་ད་བསྲུང་བྱ་ཆ་ཚང་ཅི་ཁྱད་ལྷག་པའི་དམ་ཚིག་ནང་འདུ་ལུགས་བཟང་བ། ད་ཁོང་གི་འདུ་ལུགས་བསམ་བློ་བཏང་ན་རྒྱུད་སྡེ་འོག་མ་ནས་ད་གོང་མ་ཆ་ཚང་ལ་ཅི་ཁྱད་ལྷག་པའི་དམ་ཚིག་གསུམ་ལ་སྦྱར་ནས་དམ་ཚིག་ཆ་ཚང་འདུ་ཚུལ་དེ་བཤད་ཡོད་རེད། དཔེར་ན་འདིའི་ནང་ནས་ཀྱང་ཁོང་གིས་ག་འདྲས་བཤད་ཡོད་རེད་ཞུས་པ་ཡིན་ན། གཞུང་ལྷ་གང་ཟག་གསུམ་ལ་སྦྱར་ནས་བཤད་ཡོད་རེད། ད་གཞུང་ལ་བཤད་པའི་གཞུང་སྤྱིའི་དམ་ཚིག་གཞུང་ཁྱད་པར་དམ་ཚིག་གཞུང་ལྷག་པའི་དམ་ཚིག་དེ་ནི་ལྷ་སྤྱིའི་དམ་ཚིག་ལྷ་ཁྱད་པར་དམ་ཚིག་ལྷ་ལྷག་པའི་དམ་ཚིག་ཨ་ནི་གང་ཟག་སྤྱིའི་དམ་ཚིག་གང་ཟག་ཁྱད་པར་དམ་ཚིག་གང་ཟག་ལྷག་པའི་དམ་ཚིག་ད་འདི་འདྲ་ཅིག་འདུ་སྟངས་དཔེ་བཤད་སྟངས་འདི་ཚོ་ཐུན་མོང་མ་ཡིན་པ་ཅིག་ཡག་པོ་ཅིག་ཡོད་རེད། དེའི་ནང་ནས་ད་ཅིག་རྒྱུ་ག་ད་འོག་མའི་ད་ལས་འདི་འོག་མ་ནས་ད་གོང་མའི་ཅིག་དམ་ཚིག་དེ་ཚོ་ཁྱད་པར་འཕགས་སྟངས་འདྲ་བོ་དེ་ག་འདྲས་རེད་ལབ་པའི་སྐབས་སུ་བློ་ཡི་རྩལ་སྦྱངས་སྟོབས་ཀྱིས་ད་ཁྱད་པར་དུ་འཕགས་འགྲོ་དེ། རྒྱུད་སྡེ་འོག་མ་ལས་རྒྱུད་སྡེ་གོང་མ་དེ་ཚོ་བློ་ཡི་རྩལ་སྦྱངས་སྟོབས་ཀྱིས་ཁྱད་པར་དུ་འཕགས་འགྲོ་གི་རེད་ཟེར་ཏེ་ཁོང་གིས་འདི་འདྲ་ཅིག་དམིགས་བསལ་གསུངས་ན་གཅིག་དེ་རེད། དེ་ཁོང་གིས་ད་ཨ་ནི་ཁུངས་གཏུགས་ས་འདྲ་བོ་བསམ་བློ་བཏང་ན། རྒྱུད་སྡེ་དེ་ཚོ་ཁུངས་གཏུགས་ཁུངས་གཙང་ཞིང་དང་ང་ཚོ་ཡིད་ཆེས་འཕེར་བ་ཅིག་དེ་མ་ཟད་དམ་ཚིག་གི་སྒྲ་བཤད་འདྲ་བོ་བསམ་བློ་བཏང་ན་ཆ་ཚང་ཚིག་འགྲོས་ཚང་མ་སྒྲ་བཤད་དེ་ཚོ་ཡང་དཔེ་མི་སྲིད་ཡག་པོ་ཅིག་བཤད་ཡོད་རེད། དེ་འདྲ་ཡི་བཤད་ཡོང་དུས་དེ་ངའི་དམིགས་བསལ་ཡི་ཨ་ནི་ཅིག་དམ་ཚིག་མདོ་རྒྱས་དེ་དམིགས་སུ་བཀར་ནས་ཨ་ནི་འབུར་དུ་བཏོན་ནས་རྩལ་འདོན་བྱས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡོང་དུས་ད་ཅི་ཁྱད་ལྷག་པའི་དམ་ཚིག་བཤད་རེས་བྱས་ཚེ་ཆ་ཚང་ད་འདི་ནང་ལ་སྤུངས་བཞག་ཡོད། འདི་ལ་བསམ་བློ་བཏང་དཔྱད་པ་འདི་ཡི་ད་འབྲས་བུ་འདི་ཡང་ཆགས་འགྲོ་གི་རེད། འདི་ནང་ལས་སྤྲོ་སྣང་ལྡན་པ་དེ་ག་འདྲས་རེད་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོའི་ལྷག་པའི་དམ་ཚིག་ལ་ནི་དཔེ་རྣམ་པ་20་བཤད་ཀྱི་ཡོད་རེད། དཔེ་རྣམ་པ་20་འདི་ལ་བསམ་བློ་བཏང་ན་ད་ཅིག་རྒྱུ་ལྔ་དྲུག་ཅིག་ནང་ལ་གཅིག་པ་གཅིག་རྐྱང་བྱུང་བསྡད་ཡོད་རེད། ད་ཁ་ཤས་ཚིགས་བཅད་ཚིག་ལྷུག་ཁྱད་པར་རེད་མ་གཅིག་པ་བྱུང་གི་འདི་ཚོ་གཅིག་པ་བྱུང་དགོས་པའི་རྒྱུ་མཚན་དེ་ཚོ་ག་བ་ ཐུག་ཡོད་རེད། འདིའི་སྐོར་ལ་ཡང་དཔྱད་པ་གང་ཐུབ་ཐུབ་ཅིག་མཆན་དང་མཆན་གྱི་རྣམ་པའི་ཚུལ་དུ་བཤད་བཤད་ཡོད་རེད། འདི་ད་དེ་ཚོ་སྤྲོ་སྣང་ལྡན་པ་ཅིག་ཡང་ཡིན་དྲན་གྱི་ཡོད། དེ་རེད། ད་དཔྱད་པ་ལྔ་པ་འདྲ་བ་ཡིན་ན་ད་འདི་རེད། སྡོམ་པ་གསུམ་ད་སོ་བྱང་སྔགས་གསུམ་གྱི་སྡོམ་པ་དེ་གང་ཟག་གཅིག་གི་རྒྱུད་ལ་ལྡན་ན་ག་འདྲས་ལྡན་གྱི་ཡོད་རེད་ཟེར། འདིའི་སྐོར་ད་གཙོ་བོ་སོ་བྱང་སྔགས་གསུམ་གྱི་སྡོམ་པ་གསུམ་སྐོར་ལ་རེད། ད་འདི་ནང་ནས་ད་འདིའི་སྡོམ་པ་གསུམ་གྱི་སྐོར་ལ་བཤད་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་པར་ཐུག་ཡོད་རེད་ལབ་ན། ད་སྤྱིར་ན་ང་རང་ཚོའི་སྔ་འགྱུར་པའི་ཕྱོགས་ལ་བསམ་བློ་བཏང་ན་སྡོམ་པ་དང་དམ་ཚིག་ལབ་ཡ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཞིག་ཡོད་རེད། གཉིས་ལ་བསམ་བློ་བཏང་ན་སྔ་འགྱུར་པའི་མཁས་པ་མང་པོ་ཅིག་དམ་ཚིག་གསལ་བཀྲལ་ནས་ལུང་དྲངས་ནས་སྡོམ་པ་གསུམ་ངོ་བོ་གཅིག་ཏུ་སྒྲུབ་བྱེད་དུ་ད་ལུང་མང་པོ་ཅིག་དྲངས་བཞག་ཡོད། དེ་ན་ལུང་འདྲ་བོ་བསམ་བློ་བཏང་ན་ད་གསལ་བཀྲལ་ལུང་ནས་ཐེག་ཆེན་དམ་ཚིག་ལ་གནས་ན། འོག་མིན་འདུལ་དོན་དམ་ཚིག་སྲུང་། བསྲུངས་པ་མེད་པར་ཐུབ་དཀའ་ན། དགེ་སློང་བྱང་ཆུབ་སེམས་དཔའ་དང་། རྣལ་འབྱོར་རྣལ་འབྱོར་ཆེན་པོ་ཡིན་ཟེར། ཚིག་རྐང་པ་ལྔ་དེ་ལུང་དྲངས་ནས་ད་སྡོམ་པ་གསུམ་ངོ་བོ་གཅིག་ཏུ་སྒྲུབ་མཁན་མང་པོ་ཅིག་བྱུང་ཡོད་རེད། དེ་ལ་བརྟེན་ནས་ད་སྐབས་དེ་ཡང་ད་སྡོམ་པ་གསུམ་སྐོར་དེ་ཡང་བརྗོད་བྱ་ཡི་ཆ་ཤས་ཅིག་གླེང་བའི་ཁུལ་འདྲ་བོ་དེ་བྱས་རེད། ད་ཅི་གླེང་སྟངས་ལ་བསམ་བློ་བཏང་ན་བཀའ་དང་བསྟན་བཅོས་སུ་སྡོམ་པ་གསུམ་གྱི་ཐ་སྙད་བྱུང་ཚུལ་དང་གསལ་བཤད། ཨ་ནི་སོ་བྱང་སྔགས་གསུམ་གྱི་སྡོམ་པ་གསུམ་དེ་གང་ཟག་གཅིག་གི་རྒྱུད་ལ་ཨ་ནི་ཇི་ལྟར་འབྱུང་གི་རེད། ག་འདྲས་བྱུང་ཡོད་རེད། དེ་དག་གི་ད་མདོ་རྒྱུད་གང་ལ་ཁུངས་གཏུགས་ཡོད་རེད། ད་ས་བཅད་འདྲ་བ་ཡིན་ན་མི་འདུག་ལྷག་པར་དུ་བོད་ཀྱི་ཆོས་བརྒྱུད་སོ་སོའི་མཁས་པ་རྣམས་ཀྱི་བཞེད་སྲོལ་མི་འདྲ་བ། ད་སྡོམ་པ་གསུམ་ངོ་བོ་གཅིག་ཐ་དད་བཞེད་སྲོལ་མི་འདྲ་ཅིག་ཡོད་རེད། དེ་ཆ་ཚང་མི་འདྲ་བ་འབྱུང་ས་དེ་གཞི་ག་བ་ལ་ཐུག་ཡོད་རེད། གཙོ་བོ་གནད་དེ་ག་བ་ལ་ཐུག་ཡོད་རེད། དེ་བྱས། དེ་ནང་ནས་ད་ཐོག་མའི་གང་ཟག་དེ་ཚོ་བཤད་སྲོལ་ནས་རྗེས་འཇུག་གི་མཁས་པ་དེ་ཚོ་དར་ཁྱབ་བྱུང་ཚུལ་བར་དུ་ད་གང་ཐུབ་ཐུབ་བྱས་པ་བྱས་ཁུལ་འདྲ་བ་ཅིག་རེད། སྤྱིར་བཏང་འདིར། དེ་ནས་འདི་ནང་ནས་ད་དམིགས་བསལ་ཡི་ད་སྔ་འགྱུར་རྙིང་མ་པ་ལ་མཚོན་ན་རོང་ཟོམ་པཎ་ཆེན་ནས་བཟུང་སྟེ་ཨ་ནི་བདུད་འཇོམས་རིན་པོ་ཆེ་བར་དུ་ད་དམ་པའི་སྐྱེ་དགུ་16་ཡས་མས་ཀྱི་སྡོམ་གསུམ་ངོ་བོ་གཅིག་ཐ་དད་སྐོར་ལ་བཤད། ད་སྡོམ་གསུམ་ངོ་བོ་གཅིག་སྒྲུབ་སྐོར་ལ་བཤད་ཡོད་རེད། དེ་ནང་ནས་ད་དམིགས་བསལ་རོང་ཟོམ་པཎ་ཆེན་གྱི་འདྲ་བོ་བསམ་བློ་བཏང་ན་ད་ང་རང་ཚོའི་སྡོམ་པ་གསུམ་ངོ་བོ་གཅིག་སྒྲུབ་བྱེད་ཀྱི་ཁྱད་ཆོས་རྣམ་པ་དྲུག་དེ་བཤད་ཀྱི་ཡོད་རེད། ད་སྤྱིར་ན་ཨ་ནི་ག་ལ་དམ་ཚིག་མདོ་རྒྱས་བྱས། ལྷག་པར་དུ་དཀོན་མཆོག་འགྲེལ་ནང་ན་དེ་འདི་ག་ཁྱད་ཆོས་རྣམ་པ་དྲུག་དེ་རེ་རེ་བཞིན་དུ་འབུར་དུ་བཏོན་ནས་ངས་གང་ཚུགས་ཨ་ནི་ཚུར་ལ་བཏོན་ནས་གང་ཐུབ་ཐུབ་བྲིས་ཁུལ་འདྲ་བོ་ཡོད་རེད། དེ་ལ་བསམ་བློ་བཏང་ན་ད་ང་རང་ཚོ་སྔ་འགྱུར་ཕྱོགས་ལ་སྤྱིར་བཏང་གི་ད་རོང་ཟོམ་པཎ་ཆེན་གྱི་སྡོམ་གསུམ་ངོ་བོ་གཅིག་ཏུ་བཞེད་ཀྱི་ཡོད་རེད། གསུང་གི་ཡོད་རེད། དེ་ཡིན་ན་རོང་ཟོམ་པཎ་ཆེན་གྱི་གཞུང་ག་བ་ནང་གསུང་གི་ཡོད་མེད་དེ་ད་ལྟ་བར་ཕལ་ཆེར་དེ་འདྲ་བཤད་མཁན་འདྲ་བོ་ཁ་གསལ་པོ་ཅིག་མ་བྱུང་མེད་པའི་བཟོ་འདྲ་བོ་ཅིག་རེད། དེ་ཡོང་དུས་ད་སྐབས་འདི་ལ་ཡང་ངས་འབྲས་བུ་གསར་པ་ཅིག་ཡང་ཡིན་དྲན་གྱི་ཡོད། སྤྲོ་སྣང་ལྡན་པ་ཅིག་ཡང་ཡིན་དྲན་གྱི་ཡོད། དེ་བྱས་དེའི་ཕྱིས་སུ་ད་ཀུན་རྒྱལ་བ་ཀློང་ཆེན་པའི་བསམ་གྱི་ངལ་གསོའི་རྩ་འགྲེལ་མ་མཛད་ནས་ད་ཁྱད་ཆོས་དྲུག་དེ་སྟོན་བསྟན་འདི་རེད། དེའི་ལྷག་པར་དུ་ད་སྡོམ་གསུམ་གྱི་བསྟན་བཅོས་མཛད་མཁན་མངའ་རིས་པཎ་ཆེན་གྱིས་སྡོམ་གསུམ་རྣམ་ངེས་མཛད་ནས་ད་ལེའུ་ལྔ་པ་དུ་ད་རང་ལྡོག་མ་འདྲེས་ནས་སོགས་ནས་ད་ཁྱད་ཆོས་རྣམ་པ་དྲུག་དེ་རེ་རེ་བཞིན་དུ་ཁ་གསལ་སྟོན་བཞག་ཡོད། འདིའི་ལ་བསམ་བློ་བཏང་ན་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་འབུམ་ནང་ནས་ལེགས་ཆ་བླངས་པ་ཡིན་པ་དེ་ད་ང་ཚོས་ཞུ་མི་དགོས་ཅིག་ཆགས་རེད། དེ་ནས་བཟུང་སྟེ་སྔ་འགྱུར་རྙིང་མའི་གི་མཁས་པ་ཆ་ཚང་གིས་ད་སྡོམ་པ་གསུམ་ངོ་བོ་གཅིག་ཐ་དད་སྐོར་ལ་བཤད་པ་ཆ་ཚང་གིས་སྡོམ་པ་གསུམ་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞེད་མཁན་ཤ་སྟག་ཅིག་རེད་བཞག་འདུག་འདི་ཞུ་ཡས་ཡིན། ཁོང་རྣམ་པའི་ཆ་ཚང་གི་ཁུངས་གཏུགས་ས་ལ་བསམ་བློ་བཏང་ན་ད་གསང་བ་སྙིང་པོ། དེ་ནས་རྒྱུད་འབུམ་ཕྲག་ལྔ་པ། གསང་བ་སྤྱོད་རྒྱུད། དམ་ཚིག་གསལ་བཀྲལ་དེ་ཚོ་ལ་ཁུངས་གཏུགས་ནས་བཤད་འགྲོ་གི་འདུག་དེ་ནང་ནས་གསང་བ་སྙིང་པོ་དང་ད་གསང་བ་སྤྱོད་རྒྱུད། དམ་ཚིག་གསལ་བཀྲལ་འདྲ་བསམ་བློ་བཏང་ན་དེང་སང་ང་རང་ཚོ་ཡི་མཇལ་ཡས་ཡོད་རེད། ཡིན་ནའི་རྒྱུད་འབུམ་ཕྲག་ལྔ་པ་ལབ་ཡས་རེད། ཡང་སྐབས་རེ་རྒྱུད་འབུམ་པ་ལྔ་པ། རྒྱུད་འབུམ་པ་ལབ་ཀྱི་ཡོད་རེད། དེ་ལ་བསམ་བློ་བཏང་ན་ང་ཚོ་སྔ་འགྱུར་རྙིང་མ་གཅིག་པུ་མ་ཡིན་པ། དེ་གསར་རྙིང་རིས་སུ་མ་ཆད་ཀྱི་ད་ཅིག་ཆ་ཚང་གི་ཁུངས་གཏུགས་ས་ཡི་རྒྱུད་འདྲ་བོ་ཅིག་ད་རྩ་ཆེན་པོ་འཛིན་ས་འདྲ་བོ་ཅིག་ཆགས་བཞག་འདུག་ད་ག་འདྲས་བཞག་ཡོད་ན་ནི་འོག་མིན་ཡོན་ཏན་དུ་ཡར་ལྡན་དུ་ལྡན་ཚུལ་བཤད་པའི་སྐབས་སུ་ཡང་ཁུངས་རྒྱུད་འབུམ་ཕྲག་ལྔ་པ་ལ་གཏུགས་ནས་བཤད་འགྲོ་གི་ཅིག་བྱས། དེ་མ་ཟད་ཐེག་པ་འོག་མའི་རིགས་ཅན་དེ་སྔགས་ལམ་ལ་ཞུགས་པའི་སྐབས་སུ་ཚད་འཛིན་ས་ཡང་རྒྱུད་འབུམ་ཕྲག་ལྔ་པ་ལ་གཏུགས་ནས་བཤད་ཡོང་དུས་ད་རྒྱུད་འབུམ་ཕྲག་ལྔ་པ་ལབ་ཡས་དེ་ད་རྒྱུད་དེ་དཔེ་མི་སྲིད་གལ་ཆེན་པོ་སྐད་གྲགས་ཆེན་པོ་ཅིག་རེད་ཤག་ཡིན་ན་ད་དེང་སང་ང་ཚོ་མཇལ་དུ་ཡོད་ན་མེད་ན་ད་མཇལ་རྒྱུ་ཡོད་ས་རེད་ཟེར། ད་འདི་ན་ང་ཚོ་ཡི་ད་བསམ་བློ་ལ་ད་ཅིག་ང་མང་ཤོས་ཅིག་བཤད་འགྲོ་གི་ར་ཡོད་ས་རེད་དྲན། ཡིན་ན་ཡང་རྒྱུད་འབུམ་ཕྲག་ལྔ་པ་ལབ་ཡས་ཅིག་ད་ནང་ང་ཚོ་སྤྱི་ཚོགས་ད་ད་ལྟ་མཇལ་ཡས་ཡོད་རེད་ལབ་ན་ཕལ་ཆེར་མེད་པའི་བཟོ་འདྲ། དེའི་སྐོར་ལ་ད་རྒྱུད་འབུམ་ཕྲག་ལྔ་པ་དེ་གདོད་མའི་རྒྱུད་ཡིན་མིན་སྐོར་ལ། དེ་ནས་དེང་སང་ད་ཁོང་གི་ཆ་ཤས་ག་རེ་མཇལ་ཡས་ཡོད་མེད་སྐོར་དེ་མཁས་དབང་རྡོ་རྗེ་དབང་ཕྱུག་ཁོང་ལ་བཀའ་འདྲི་ཞུ་གིན་ཞུ་གིན་བྱས། དེའི་ཨ་ནི་དེང་སང་གི་མཁས་པ་དེ་ཚོས་ག་འདྲས་བཤད་འདུག་འདིའི་སྐོར་ལ་ད་དཔང་རྟགས་གང་རྙེད་པ་དེ་བཤད་ཡོད། དེ་ལ་བསམ་བློ་ཅང་བཏང་ན་དེ་དངོས་གནས་ཅིག་ངའི་དཔྱད་པ་འདིའི་ནང་ནས་སྤྲོ་སྣང་ལྡན་པ་གཅིག་ཡང་ཡིན་དྲན་གྱི་ཡོད། གཉིས་ལ་བསམ་བློ་བཏང་ན་ཡིན་ན། དེ་ནས་ཅིག་བོད་གངས་ཅན་ལྗོངས་སུ་ཨ་ནི་སྡོམ་གསུམ་ངོ་བོ་གཅིག་ཐ་དད་བཞེད་པ་མི་འདྲ་བ་མང་པོ་ཡོད་པ་ནང་བཞིན། ད་ ད་རྒྱ་གར་འཕགས་པའི་ཡུལ་དུ་ཡང་བཞེད་པ་མི་འདྲ་དྲུག་འདྲ་ཡོད་རེད་བཤད་མཁན་ཡོད་རེད། དེའི་བཞེད་པ་མི་འདྲ་དྲུག་བཞེད་མཁན་རྒྱ་གར་འཕགས་པའི་མཁས་པ་སུ་སུ་ཡིན་མིན། ཁོ་རང་ཚོ་གཞུང་དེ་ཚོ་ལ་ག་རེ་བསྟན་ཡོད་མེད། དེའི་བོད་ཀྱི་མཁས་པ་དེ་ཚོ་ཡིས་ཁོང་ཚོའི་དགོངས་པ་ག་འདྲས་བཀྲལ་ཡོད་མེད། འདིའི་སྐོར་ལ་ནི་གང་ཐུབ་ཅི་ཐུབ་ཞིག་བྱས་པ་འདྲ་བ་བྱས་པ་ཡོད། འདི་ཡང་དེ་ཚོ་སྤྲོ་སྣང་ལྡན་པ་ཅིག་ཡང་ཡིན་དྲན་གྱི་ཡོད། དེ་ནས་ད་དཔལ་ལྡན་ས་སྐྱ་པ་ལ་བསམ་བློ་བཏང་ཡིན་ན། ད་རྗེ་བཙུན་གྲགས་པ་རྒྱལ་མཚན་ནས་བཟུང་སྟེ་དམ་པའི་སྐྱེས་བུ་20་ཡས་མས་ཅིག་ད་སྡོམ་གསུམ་ངོ་བོ་གཅིག་ཐ་དད་སྒྲུབ་མཁན་ད་ཤེས་ད་མཇལ་ཡས་གོ་སྐབས་ཅིག་རག་རེད། དེ་ནང་ནས་ད་ཅིག་ད་སྡོམ་གསུམ་རབ་དབྱེ་འདྲ་བོ་བསམ་བློ་བཏང་ན། བོད་གངས་ཅན་ལྗོངས་སུ་སྡོམ་པ་གསུམ་གྱི་དེ་བསྟན་བཅོས་ད་ཐོག་མ་དེ་ནས་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་ཧ་ལས་པ་དར་ཁྱབ་ཅིག་བྱུང་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་ལྷག་པར་དུ་ད་དཔལ་ལྡན་ས་སྐྱ་པ་ལ་བསམ་བློ་བཏང་ན། ད་སྡོམ་གསུམ་རབ་དབྱེ་ཡི་འགྲེལ་བ་དཔེ་མི་སྲིད་མང་པོ་ཅིག་མཛད་བཞག་འདུག་དེ་ནང་ནས་ད་ཁོང་ཚོ་སྔོན་དུས་ཀྱི་མཁས་པ་ད་ཨ་ནི་ཅིག་བསམ་ཡས་པ་བསོད་ནམས་དཔལ་ལྡན་ནས་བཟུང་ནས་ལས་ཅན་གཞོན་ནུ་སེང་གེའི་བར་དུ་མཛད་པའི་ལ་འགྲེལ་ཆེན་བཞི། དེ་ཕྱིས་སུ་གོ་ཤཱཀ་དེའི་རྗེས་འབྲང་དང་བཅས་པ་ཐམས་ཅད་ཀྱིས་ཁོང་ཚོས་ག་འདྲས་བཤད་ཀྱི་འདུག་ཞུས་པ་ཡིན་ན། ད་སྒྲུབ་ཕྱོགས་ནས་རྩ་ལྟུང་འཁྲུལ་སྤོང་དང་སྡོམ་གསུམ་རབ་དབྱེ་གཉིས་ཀྱི་དགོངས་པ་ལེན་སྟངས་དང་། དེའི་དགག་ཕྱོགས་ནས་ད་སྡོམ་གསུམ་འོད་གྲངས་འགོག་ཚུལ་གྱི་ད་འཆད་སྲོལ་མི་འདྲ་བ་མང་པོ་ཅིག་བྱུང་གི་འདུག་གཅིག་དེ་རེད། དེ་ནང་ནས་ད་ནམ་རྒྱུན་ང་རང་ཚོ་ཡོངས་གྲགས་ལ་ག་རེ་ཞུ་གི་ཡོད་རེད་ལབ་ན། ད་སྡོམ་གསུམ་ངོ་བོ་གནས་གྱུར་ངོ་བོ་གཅིག་ཏུ་བཞེད་མཁན་སྔ་འགྱུར་རྙིང་མ་དང་ད་དཔལ་ལྡན་ས་སྐྱ་པ་ཟེར་ཏེ། སྡོམ་གསུམ་སྟོང་གནས་ཐ་དད་དུ་བཞེད་མཁན་ཨ་ནི་དེ་ག་ལ་བཀའ་བརྒྱུད་པ་རེད་ལ། འགྲོ་མགོན་བཀའ་བརྒྱུད་པ་རེད་ལ་རེད། ད་སྡོམ་པ་གསུམ་དེ་རྟེན་བརྟེན་པ་ཡིན་ན་གཅིག་ལ་གཅིག་བརྟེན་པ་བཞེད་མཁན་དེ་རྗེ་རིན་པོ་ཆེ་རྗེས་འབྲང་དང་བཅས་པ་རེད་ཟེར། ད་ནམ་རྒྱུན་ང་རང་ཚོ་ཡོངས་གྲགས་འདི་འདྲ་ཅིག་བཤད་བསྡད་ཀྱི་རེད། ཡིན་ན་ད་འདི་ནང་བཞིན་སྒྲོམ་གཞི་འདིའི་གཞི་རང་ལ་ཨ་ནི་དེ་ག་རང་རེད་འདུག་ཡས་ལབ་ན། དེ་ག་རང་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད་ཤག་རྒྱུ་མཚན་ག་རེ་རེད་ལབ་ན། མཁས་པ་རང་རང་སོ་སོ་གཞུང་འདི་ཚོ་ནང་ལ་བཤད་སྟངས་དེ་ཚོ་ཕར་སྦྱར་ཡོང་དུས་རང་རང་སོ་སོ་མི་འདྲ་མི་འདྲ་བཀྲལ་སྟངས་བྱུང་གི་འདུག་དཔེར་ན་ས་སྐྱ་ཕྱོགས་ལ་བསམ་བློ་བཏང་ནི་ཡིན་ན། དགའ་གདོང་པ། དགའ་གདོང་ཁོ་རང་གིས་ནམ་རྒྱུན་ཁོང་ད་ཡང་ཁོ་རང་གི་དགོངས་པ་བཀྲལ་སྟངས་མི་འདྲ་ཅིག་བཀྲལ་བཞག་ཡོད་རེད། དེ་བྱས། དེ་ག་ནང་བཞིན་ད་འགྲོ་མགོན་བཀའ་བརྒྱུད་པ་ལ་བསམ་བློ་བཏང་ན། རྗེ་སྒམ་པོ་ནས་བཟུང་སྟེ་དམ་པའི་སྐྱེས་བུ་བདུན་ཡས་མས་ཀྱིས་ཨ་ནི་སྡོམ་གསུམ་ངོ་བོ་གཅིག་ཐ་དད་སྐོར་ལ་བཤད་མཁན་མཇལ་ཡས་མཇལ་རེད། དེ་ནང་ནས་ཡང་ཕལ་ཆེར་སྡོམ་པ་གསུམ་གྱི་ངོ་བོ་ཐ་དད་བསྡད་ཀྱི་རེད་ཟེར། སྡོམ་པ་གསུམ་གང་ཟག་གཅིག་ལ་རྒྱུད་ལ་ལྡན་ན་ད་ངོ་བོ་ཐ་དད་ཚོ་ལྡན་འགྲོ་གི་རེད་ཟེར་གསལ་པོ་ཅིག་བྱུང་གི་འདུག་ཁ་ཤས་ནི་གསལ་པོ་མེད་པ་རེད། ཁ་ཤས་ནི་གཅིག་ཡིན་པའི་བཟོ་འདྲ་འདུག་འདི་ཚོ་དེ་ད་ང་རང་གི་ཚིག་གི་ངོ་གདོང་ལ་དཔག་ནས་གང་ཐུབ་ཐུབ་གོ་བ་བླངས་ནས་འགྲེལ་བཤད་རྒྱབ་པའི་ཁུལ་འདྲ་བོ་བྱས་ཡོད། དེ་ག་ནས་རི་བོ་དགེ་ལྡན་ཕྱོགས་ལ་བསམ་བློ་བཏང་ན། རྗེ་རིན་པོ་ཆེ་ནས་བཟུང་སྟེ་བཅོམ་ལྡན་གྲགས་པ་བཤད་སྒྲུབ་བར་སུ་ད་སྡོམ་གསུམ་ངོ་བོ་ཐ་དད་བསྡད་མཁན་ཡིན་ན་མིན། ད་ཁོང་གི་དམ་པ་མི་ལྔ་འདྲ་བོ་མཇལ་ཡས་གོ་སྐབས་རག་དེ་ལ་བསམ་བློ་བཏང་ན། ད་གོང་དུ་ཞུས་པ་ནང་བཞིན་ཁ་ཤས་སྡོམ་པ་གསུམ་ངོ་བོ་ཐ་དད་རེད་ཟེར་ནས་ཧ་ལས་གསལ་པོ་བཤད་འདུག་ཡིན་ན་ཡང་ཁ་ཤས་གསལ་པོ་མེད་ན་ཡང་སྡོམ་གསུམ་ངོ་བོ་གཅིག་ཏུ་བསྡད་མཁན་དེ་བཀག་སྟངས་དང་། ཨ་ནི་དཔེ་དཔེ་ཅན་ལ་སྦྱར་ལུགས་ལ་བཤད་ཡོང་དུས། དེ་ནི་དངོས་གནས་སྡོམ་གསུམ་ངོ་བོ་ཐ་དད་དུ་བཞེད་པ་ཡིན་པ་ལ་དཔེ་མི་སྲིད་དེ་ཁ་གསལ་ཅིག་བྱུང་ཤག་འདི་རེད། ད་དེ་ནང་ནས་ངའི་དཔྱད་པ་འདིའི་ནང་ནས་ད་ཨ་ནི་ཞིབ་འཇུག་གི་འབྲས་བུ་ག་འདྲ་རེད་ཞུས་པ་ཡིན་ན། ད་སྤྱིར་བཏང་ང་རང་ཚོའི་ཆོས་ལུགས་སོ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 ་ལ་སྡོམ་གསུམ་ངོ་བོ་གཅིག་ཐ་དད་སྐོར་ལ་བཤད་མཁན་ཡོད་རེད་དེ། ཡིན་ན་ཡང་ཆོས་ལུགས་ཆ་ཚང་ཡི་ཆ་ཚང་གཅིག་ཏུ་བསྡུས་ནས་ཨ་ནི་བཤད་པ་དང་། ད་ཆ་ཚང་རྒྱ་གར་འཕགས་པའི་ཡུལ་ནས་བཟུང་སྟེ་བོད་གངས་ཅན་ལྗོངས་སུ་མཁས་པ་ཆ་ཚང་ཡི་བཞེད་པ་མི་འདྲ་བ་བཤད་མཁན་དེ་ཆ་ཚང་སྐབས་དེ་ལ་བསྡུས་ནས་འདི་འདྲ་ཅིག་བཤད་ཡོད། འདི་དེ་དངོས་གནས་ཅིག་ཞིབ་འཇུག་ཡི་འབྲས་བུ་ཅིག་ཡང་ཡིན་དྲན་གྱི་ཡོད། དེ་ནང་ནས་ད་དཔྱད་པ་དྲུག་པ། དཔྱད་པ་དྲུག་པ་ལ་བསམ་བློ་བཏང་ཡིན་ན། ཨ་ནི་དམ་ཚིག་གསལ་བཀྲ་ཡི་ལུས་སྒྲུབ་ཚུལ་རེད། དམ་ཚིག་གསལ་བཀྲའི་ལུས་སྒྲུབ་ཚུལ་ལབ་པའི་སྐབས་སུ་དམ་ཚིག་གསལ་བཀྲ་ལབ་ཡས་དེ། ད་གཞུང་དེ་ག་འདྲས་རེད་ལབ་ན། རྩ་བའི་རྣམ་པ་ཅིག་རེད། ལུང་དྲངས་པའི་རྣམ་པ་ཡོད་མ་རེད། ཡིན་ན་ཡང་ད་ཁོང་གི་ལུས་སྒྲུབ་ཚུལ་དེ་ད་ངས་བསྡུས་བསྡུས་ཅིག་ཞུས་ན། གཙང་བཙུན་རྡོ་རྗེ་རྒྱལ་མཚན་ལ་ཁུངས་གཏུགས་ནས་ཞུས་པ་ཡིན་ན། གཙང་བཙུན་རྡོ་རྗེ་རྒྱལ་མཚན་གྱིས་ག་འདྲས་གསུངས་ཡོད་རེད་ལབ། གསང་བ་སྙིང་པོའི་གཞུང་བཟང་དམ་ཚིག་བཀོད་པའི་རྒྱས་བཏབ་གཏོར་རྒྱུད་ཆེན་པོའི་ཁོག་དབུབ་ལབ་རེད། གཙང་བཙུན་རྡོ་རྗེ་རྒྱལ་མཚན་གྱི་གསལ་བཀྲའི་འགྲེལ་པ་འདི་ནང་གསུངས་ཡོད་རེད། དེ་ཡོང་དུས་ད་ག་འདྲས་ཡིན་ན་བསམ་པ་ལྟ་ཡོང་དུས། ད་ཁོང་གིས་གསུངས་པ་ནང་བཞིན་ངོ་མ་ཨ་ནི་རྒྱུད་གསང་བ་སྙིང་པོ་དང་དམ་ཚིག་བཀོད་པའི་རྒྱུད་གཏོར་རྒྱུད་ཆེན་པོ་ནང་ནས་ད་དུམ་ཚན་ནས་དུམ་ཚན་དེ་འདྲ་བཏུས་པ་ཅིག་ཆགས་བཞག་འདུག་དེ་ཚོ་དེ་ད་ཕན་ཚུན་མཚུངས་བསྡུར་བྱས། ད་ཨ་ནི་འགྲེལ་སྟངས་མི་འདྲ་ག་འདྲ་ཡིན་མིན། འོ་འདིའི་སྐོར་ལ་ད་དཔྱད་པ་བྱས་པ་གཅིག་ཁུ་ཡིན། འདི་ནང་ནས་ད་སྤྲོ་སྣང་ལྡན་པ་འདྲ་བོ་བསམ་བློ་བཏང་ཡིན་ན། ད་ཨ་ནི་ག་རེ་དམ་ཚིག་དམ་ཚིག་ཞེས་བྱ་མགུལ་དུ་ཡོད་པ་མ་ཡིན་ནོ་ཟེར། ཚིག་རྐང་རྐང་པ་གཉིས་དེ། ད་གཉིས་དེ་ལ་བསམ་བློ་བཏང་ན་དེ་ད་ཨ་ནི་ཁུངས་གཏུགས་ས་ཡང་མི་འདྲ་མི་འདྲ་ལ་ཁུངས་གཏུགས་ནས་བཤད་འགྲོ་གི་འདུག་གཅིག་བྱས། གཉིས་ལ་བསམ་བློ་བཏང་འདིའི་དགོངས་པ་བཀྲལ་སྟངས་ཡང་མི་འདྲ་མི་འདྲ་བཀྲལ་འགྲོ་གི་འདུག་འདིའི་སྐོར་ལ་ཡང་གང་ཐུབ་ཐུབ་བཤད་པའི་ཁུལ་འདྲ་བོ་བྱས་ཡོད། འདི་རེད། ད་དཔྱད་པ་བདུན་པ་དེ་ད་ཨ་ནི་སྒྱུ་འཕྲུལ་ཕྲ་མེན་སྐོར་རེད། ད་སྒྱུ་འཕྲུལ་ཕྲ་མེན་སྐོར་ལ་བསམ་བློ་བཏང་ཡིན་ན། ད་སྒྱུ་འཕྲུལ་ཕྲ་མེན་སྐོར་དེ་སྐབས་དེར་གླེང་དགོས་པའི་རྒྱུ་མཚན་འདྲ་བོའི་བསམ་བློ་བཏང་ཡ་ཞུས་པ་ཡིན་ན། ཨ་ནི་སྔ་འགྱུར་མཁས་པའི་གཞུང་། སྔ་འགྱུར་པ་མཁས་པ་དེ་ཚོ་ཡིས་དམ་ཚིག་གསལ་བཀྲ་དེ་སྒྱུ་འཕྲུལ་ཕྲ་མོའི་གཞུང་ཅིག་རེད་ཟེར་ད་དེ་འདྲ་ཅིག་བཤད་ཡོད་རེད། ད་སྒྱུ་འཕྲུལ་ཕྲ་མོ་ལབ་ན་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་སྒྱུ་འཕྲུལ་ཕྲ་མོ་ལབ་ཡི་གསང་བ་སྙིང་པོ་ཡི་རྒྱུད་ཀྱི་དངོས་པོ་བྱེ་བྲག་པའམ་ཕྱོགས་རེ་ལྡན་པ་ཅིག་ལ་སྒྱུ་འཕྲུལ་ཕྲ་མོ་ཟེར་འདི་འདྲ་བཞག་འགྲོ་གི་འདུག་དེ་ཡིན་ཙང་དམ་ཚིག་གསལ་བཀྲ་དེ་ད་སྒྱུ་འཕྲུལ་ཕྲ་མོའི་ད་གཞུང་ཅིག་རེད། འདི་ནང་ནས་ལྷག་པར་དུ་གསང་བ་སྙིང་པོའི་དམ་ཚིག་དེ་ངའི་གཞུང་ཅིག་རེད་ཟེར་ད་དེ་འདྲ་ལ་ངོས་འཛིན་ཡོང་དུས། ད་དམ་ཚིག་གསལ་བཀྲ་དང་སྒྱུ་འཕྲུལ་ཕྲ་མོ་གཉིས་ནང་ཕན་ཚུན་བརྗོད་བྱ་དང་རྗོད་བྱེད་གཉིས་ཆ་ལ་ཧ་ཅང་འབྲེལ་བ་ཆེན་པོ་ཅིག་ཡོད་ཙང་། ད་སྒྱུ་འཕྲུལ་ཕྲ་མོའི་སྐོར་ལ་སྐབས་འདིར་ད་མ་གླེང་རང་གླེང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདིའི་གླེང་སྟངས་འདྲ་བོ་ཡིན་ན་ས་བཅད་རྣམ་པ་ཆེན་པོ་དྲུག་ནང་ལ་ད་བསྡུས་ནས་མར་ཞུས་བཞག་ཡིན་ན། ད་གཅིག་དང་པོ་སྒྱུ་འཕྲུལ་ཕྲ་མོའི་ཐ་སྙད་ཇི་ལྟར་བྱུང་ཚུལ་བྱས། དེ་སྒྱུ་འཕྲུལ་ཕྲ་མོའི་གཞུང་རྣམས་ཨ་ནི་བསྟན་བྱ་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་རེད། དེ་སྒྱུ་འཕྲུལ་ཕྲ་མོའི་གཞུང་གི་གྲངས་འདྲེན། སྒྱུ་འཕྲུལ་ཕྲ་མོ་ལ་གྲངས་འདྲེན་སྟངས་མི་འདྲ་ཅིག་ཡོད་རེད། འདི་རེད། དེ་ག་ནང་བཞིན་ད་ང་ཚོའི་དཀར་ཆག་རེད། དེ་ནས་ཆོས་འབྱུང་ལོ་རྒྱུས་དེ་ཚོ་ནང་ལ་སྒྱུ་འཕྲུལ་ཕྲ་མོའི་མཚན་ཁོ་ཚད་ཀྱིས་ད་ལྟ་མཇལ་དུ་ཡོད་དམ་མེད། དེ་རེད། འདིའི་སྐོར་ལ། དེ་ནས་སྔགས་དང་ཕྱག་རྒྱ་གཉིས་ལ་ཟུར་དུ་སྟོན་པའི་སྒྱུ་འཕྲུལ་ཕྲ་མོའི་གཞུང་མེད་པའི་རྒྱུ་མཚན། ད་ནི་དེ་ག་ནང་བཞིན་ད་སྒྱུ་འཕྲུལ་ཕྲ་མོའི་གཞུང་། ད་སྒྱུ་འཕྲུལ་ཕྲ་མོའི་ད་མཚན་གཞུང་གི་མཚན་འཁོད་པ་ཡིན་པ་ལ་ད་ལྟ་མཇལ་ཡས་མེད་པ། ད་འདི་འདྲ་སྡེ་ཚན་འདི་ག་ཙམ་ན་ད་སྡེ་ཚན་འདི་འདྲ་འདྲ་བོ་ཅིག་དཔྱད་པ་བྱས་ཡོད་ཁུལ་འདྲ་བོ་རེད། དེ་ནང་ནས་ད། སྒྱུ་འཕྲུལ་ཕྲ་མོའི་གཞུང་ལ་བསམ་བློ་བཏང་ན། ད་ལྟ་སྒྱུ་འཕྲུལ་ཕྲ་མོའི་གཞུང་ཡོད་པ་དེ་72་ཡན་ཆད་ཀྱི་ད་འདིའི་བརྗོད་བྱ་དང་རྗོད་བྱེད་གཉིས་ཆ་ལ་ནི་གང་ཐུབ་བྲིས་ཁུལ་རེད། དེ་ནས་ད་སྒྱུ་འཕྲུལ་ཕྲ་མོའི་གཞུང་མཚན་ཙམ་ཡོད་པ་ཨེ་ནི་ད་ལྟ་མཇལ་ཡས་མེད་པ་དེ་ད་90་ཡས་མས་90་མ་ཟིན་ཙམ་ཅིག་དེ་འདྲ་ཅིག་ཨ་ནི་ངས་བཀོད་བཞག་ཡོད། འདི་ཡང་ཅིག་ཨ་ནི་འདི་ག་མཚན་འཁོད་པ་མ་ཡིན་པ། ཨ་ནི་ཁོ་རང་གི་བྱུང་ཙང་ལོ་རྒྱུས་འདི་ཚོ་ཁུངས་གཏུགས་ནས་དེ་འདྲ་མཚན་འཁོད་པ་ཅིག་ཆགས་ཡོད། ད་སྒྱུ་འཕྲུལ་ཕྲ་མོ་ད་དཔྱད་པ་འདི་ལ་བསམ་བློ་བཏང་ན། ང་རང་གིས་ག་དུས་ཡིན་ན་འདི་ལ་དཔྱད་པ་འདི་ལ་ད་དཔྱད་པ་འདི་གལ་ཆེ་ཤོས་ཅིག་རེད་ལ་དྲན་གྱི་ཡོད། ལྷག་པར་དུ་སྔ་འགྱུར་བའི་ཕྱོགས་ལ་གལ་ཆེ་ཤོས་ཅིག་རེད་དྲན་གྱི་ཡོད། ད་འདི་ལ་ངས་དངོས་གནས་གལ་ཆེན་པོ་ཡིན་པ་དང་སྤྲོ་སྣང་ལྡན་པ་ཡིན་པ་རྣམ་པ་གཉིས་ཀྱི་སྒོ་ནས་ཞུས་པ་ཡིན་ན། ད་སྤྱིར་ན་ད་ལོ་རྒྱུས་དང་སྔ་འགྱུར་གྱི་རིག་པའི་ད་ལྟ་གྲུབ་ཀྱི་ཁྱབ་ཁོངས་ནས་བཤད་པ་ཡིན་ན། སྒྱུ་འཕྲུལ་ཕྲ་མོའི་ད་བརྗོད་བྱ་རྗོད་བྱེད་ཀྱི་ད་ཐ་སྙད་མིན་ན་མི་འདུག་བརྡ་ཆད་ཡིན་ན་མི་འདུག་དེ་སྔ་འགྱུར་པའི་ཐུན་མོང་མ་ཡིན་ཅིག་ཐ་སྙད་ཅིག་རེད་ཤག་གཉིས་ལ་བསམ་བློ་བཏང་ན། ད་རྒྱུད་མ་ཧཱ་ཡོ་ག་གཙོ་བའི་གསང་སྔགས་ཀྱི་གཞུང་བཤད་དང་རིམ་གཉིས་འདུལ་བའི་ཉམས་ལེན་གྱི་ད་གནད་གསང་དེ་ཚོ་ཡང་སྒྱུ་འཕྲུལ་ཕྲ་མོའི་གཞུང་དེ་ལ་ཚང་གི་འདུག་ད་ཡིན་དེ་གང་ཟག་གི་དབང་དུ་བཏང་ན། ང་རང་ཚོ་བཤད་གྲྭ་པ། ཨ་ནི་གྲོང་ཆོག་པ། ཨ་ནི་སྒྲུབ་པ་ལ་གཞོལ་མཁན་གྱི་གང་ཟག་དེ་ཚོ་ལ་ཉེ་བར་མཁོ་བའི་ཨ་ནི་གཞུང་དེ་ཡང་སྒྱུ་འཕྲུལ་ཕྲ་མོ་ནང་གཞུང་ལ་ནང་དུ་བྱུང་ཡོང་དུས། ད་སྒྱུ་འཕྲུལ་ཕྲ་མོའི་གཞུང་དེ་དཔེ་གལ་ཆེན་པོ་ཡང་རེད་དྲན་གྱི་འདུག་ད་གཉིས་ལ་བསམ་བློ་བཏང་། སྒྱུ་འཕྲུལ་ཕྲ་མོའི་ད་དཔྱད་པ་འདི་ནང་ལ་བསམ་བློ་བཏང་ན། སྒྱུ་འཕྲུལ་ཕྲ་མོའི་གཞུང་དེ་ཚོ་ལ་དཔེ་མི་སྲིད་སྤྲོ་སྣང་ལྡན་པ་ཡང་རེད་དྲན་གྱི་ཡོད། ད་སྤྲོ་སྣང་ལྡན་པ་ལ་དཔེ་མཚོན་ཙམ་ཞུས་ཡོད་མེད་ན། ད་ཅིག་ཀླུ་སྒྲུབ་ཀྱི་མིང་ཅན་གྱི་མཛད་པ་འཁོད་པའི་གཡུ་ཐང་སྐྱེ་དགུ་དང་། ད་གླང་པོ་རྭ་ཕོ་རྒྱུད་གཉིས་དེ། ད་དཔེ་མི་སྲིད་འདྲ་བོ་གཅིག་པ་གཅིག་རྐྱང་བྱུང་གི་རེད། ད་གཅིག་པ་གཅིག་རྐྱང་བྱུང་གི་འདུག་ཟེར་དེ་ག་རང་བཞག་ན་འགྲིག་གི་རེད། འདི་འགྲིག་གི་མ་རེད། ད་གཅིག་པ་བྱུང་དགོས་པའི་རྒྱུ་མཚན་ག་པར་ཐུག་ཡོད་རེད། ཡང་ན་གཅིག་ནས་ཕར་ལ་བཤུས་རེད། ཡང་ན་གཅིག་ནས་ཚུར་ལ་བཤུས་རེད། ཡང་ན་གཉིས་ཆ་ཡི་འབྱུང་གཞི་ད་ཨ་ནི་གཞི་གཅིག་ཡོང་དགོས་རེད། ད་གཉིས་ཆ་འབྱུང་གཞི་གཞི་གཅིག་དེ་གནས་སྐབས་རག་ཡོད་མ་རེད། མ་རག་ཡོང་དུས་ད་འདི་གཉིས་སྔ་ཕྱི་ག་པ་ནས་བྱུང་ཡོད་རེད་ཟེར་ཕར་ལྟ་ཡོང་དུས། ད་ཕལ་ཆེར་གླང་པོ་རྭ་ཕོ་རྒྱུད་དེ་སྔོན་ལ་ཡིན་ས་རེད། ད་ཁོ་རྒྱུད་ཡིན་པའི་ཙམ་མ་ཡིན་པ་སྤྱིར་བཏང་སྔོན་ལ་ཡིན་ས་རེད། སྤྱིར་ན་གླང་པོ་རྭ་ཕོ་རྒྱུད་དེ་ད་ཏུན་ཧོང་ཡིག་རྙིང་ནང་ཡོད་པ་འདི་ནང་ནས་གླང་པོ་རྭ་ཕོ་ཡི་རྒྱུད་ཀྱི་མཚན་བྱུང་ཡོད་རེད། གཉིས་ལ་བསམ་བློ་བཏང་ན། ད་གོང་དུ་ཞུས་པ་དུས་རབས་འདི་10་པ་དང་11་གི་གནུབས་ཆེན་སངས་རྒྱས་ཡེ་ཤེས་དང་རོང་ཟོམ་པཎ་ཆེན་འདི་ཚོ་ཡང་ཡང་ནས་ཡང་ལུང་དྲངས་པ་ཅིག་ཆགས་བསྡད་ཡོད། དེ་ནས་གཡུ་ཐང་སྐྱེ་དགུ་འདྲ་བོ་བསམ་བློ་བཏང་ན་ཡིན་ན། ད་ཅིག་ལུང་འདྲེན་མཁན་འདྲ་བོ་བསམ་བློ་བཏང་། དུས་རབས་12་སྨད་13་འདི་ནས་གཞི་ནས་ལུང་དྲངས་ཡོད། དེ་ཡར་ཕལ་ཆེར་ལུང་དྲངས་པའི་མེད་པའི་བཟོ་འདྲ། དེའི་ནང་གི་དཔང་རྟགས་ལ་བསམ་བློ་བཏང་ཡིན་ན། ཐེག་པ་རིམ་པ་དགུའི་རྣམ་གཞག་བསྟན་ཡོད་རེད། དེའི་ཐ་སྙད་དེ་ཚོ་ཡང་ཕྱིས་སུ་བྱུང་བའི་ཐ་སྙད་དེ་བྱུང་འདུག་དེའི་སྐོར་ལ་ད་གང་ཐུབ་དཔྱད་པ་འདྲ་བོ་བྱས། དེ་ག་ནང་བཞིན་གྱི་ད་ང་རང་ཚོའི་ཨཱརྱ་དེ་བས་མཛད་པའི་སྙན་པ་དབྱངས་མཛད་པའི་སྤྱོད་བསྡུས་སྒྲོན་མ་དང་། ཨ་ནི་ཅིག་ཨཱརྱ་དེ་བས་མཛད་པའི་ད་སྤྱོད་བསྡུས་སྒྲོན་མ་དང་། ད་ང་རང་ཚོ་བསྟན་འགྱུར་ཁྲོད་ནང་བཞུགས་པ་དེ་དང་། སྙན་པ་དབྱངས་མཛད་པའི་སྤྱོད་བསྡུས་སྒྲོན་མ་གཉིས་ནང་ལས་སྒྱུ་འཕྲུལ་ཕྲ་མོའི་གཞུང་སྤྱོད་བསྡུས་སྒྲོན་མ་དེ་ག་རེ་ཡིན་མིན། ལྷག་པར་དུ་ཨཱརྱ་དེ་བས་མཛད་པའི་སྤྱོད་བསྡུས་སྒྲོན་མ་དེ་ཨ་ནི་སྒྱུ་འཕྲུལ་ཕྲ་མོའི་གཞུང་མ་ཡིན་པའི་རྒྱུ་མཚན། ད་འདིའི་སྐོར་ལ་དཔྱད་པ་གཅིག་བྱས་ཡོད། དེ་ནང་ནས་ད་དམིགས་བསལ་གྱིས་ད་ང་རང་ཚོའི་སྙན་པ་དབྱངས་མཛད་པའི་སྒྲོལ་མ་དྲུག་ད་ལྟ་ཨ་ནི་བསྟན་འགྱུར་ཁྲོད་ནང་དུ་ཡོད་པ་དེ་ཚོ། དེའི་བསམ་བློ་བཏང་ན། ད་ཅིག་སྙན་པ་སྒྲོལ་མ་དྲུག་ལ་བསམ་བློ་བཏང་ན། ལྟ་བ་ཡང་དག་སྒྲོན་མ། ཐབས་ཤེས་སྒྲོན་མ། ལྟ་བ་རིན་ཆེན་སྒྲོན་མ་གསུམ་དེ་རྫོགས་པ་ཆེན་པོ་ཕུར་པ་ཡང་ཁྱུང་གི་རྒྱུད་ཀྱི་ལེའུ་གསུམ་པ་ནས་ད་མཚན་བྱང་དང་མཛད་བྱང་མ་གཏོགས་ཇི་མ་ཇི་བཞིན་བྱུང་ཡོད་རེད། གཅིག་རེད། གཉིས་ནས་བསམ་བློ་བཏང་ན་དེ་མཐའ་ཡི་མུན་སེལ་སྒྲོན་མ་དང་སྒོམ་ཐབས་སྒྲོན་མ་དེ་ བྱང་ཆུབ་སེམས་སྒོམ་ནི་ཇི་མ་ཇི་བཞིན་བྱུང་ཡོད་རེད། དེ་ག་ནང་བཞིན་མཐའི་མུན་སེལ་སྒྲོན་མ་ཐབས་ཤེས་སྒྲོན་མ་ད་ལྟ་ཨ་ནི་ཅིག་ཏུན་ཧོང་ཡིག་རྙིང་ནང་ཁྲོད་དུ་བཞུགས་ཡོད་པའི་སྦས་པའི་སྒོམ་བྱུང་། ད་འདི་ག་ནང་ཡོད་འདི་ཚོ་དེ་ནང་ཕན་ཚུན་ཧ་ལས་ཡ་མ་འབྲེལ་བ་ཆེན་པོ་ཡོད་རེད། འདི་ཚོ་དེ་ག་འདྲ་ཡང་འདི་ནང་བཞིན་འདི་ཚོ་སྔ་ཕྱི་ག་བ་བྱུང་ཡོད་མེད་ཕན་ཚུན་ག་བ་འདུས་ཡོད་མེད་དེའི་སྐོར་ལ་གང་ཐུབ་དཔྱད་པ་ཅིག་བྱེད་དགོས་ཡོད། འདི་དེ་སྐབས་དཔྱད་པ་འདིའི་ནང་ལ་སྤྲོ་སྣང་ལྡན་པ་ཅིག་ཡང་ཡིན་དྲན་གྱི་ཡོད། དེའི་ནང་ནས་ད་དཔྱད་པ་བརྒྱད་པ་དེ་རེད། དཔྱད་པ་བརྒྱད་པ་ལ་བསམ་བློ་བཏང་དམ་ཚིག་གསལ་བཀྲ་ལ་ཨ་ནི་བརྗོད་བྱ་ལ་ཨ་ནི་དཔྱད་པ་བྱས་གཏམ་འདྲ་བ་ཆགས་ཡོད་རེད། དེ་ལ་བསམ་བློ་བཏང་དམ་ཚིག་གསལ་བཀྲ་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་སྐོར་དང་། ད་དམ་ཚིག་གསལ་བཀྲ་ལ་འགྱུར་བ་ད་འགྱུར་བྱང་ཡོད་མེད་འགྱུར་བ་འགྱུར་མཁན་སུ་ཡིན་མིན་སྐོར་དེ་ཚོ་དང་། དེ་ནང་བཞིན་གྱི་དམ་ཚིག་གསལ་བཀྲ་དང་སྤྱིའི་དམ་ཚིག་མདོ་སྡུད་པ་གཉིས་དེ་གཞུང་གཅིག་ཡིན་དང་ཐ་དད་ཡིན། དེ་ནས་ལྷག་པར་དུ་འདིའི་མཚན་བྱང་སྐོར་ལ་དེ་ཚོ་དཔྱད་པ་བྱས་ཡོད་ཁུལ་འདྲ་བ་ཅིག་རེད། དེ་ནས་ད་ཅིག་དཔྱད་པ་དགུ་པ་འདྲ་བ་དེ་ང་རང་ཚོའི་ཞིབ་དཔྱད་ཞུ་དག་རེད། ཞིབ་དཔྱད་ཞུ་དག་བསམ་བློ་བཏང་ན་ང་ཚོ་ཞིབ་འཇུག་པའི་གོང་དུ་མཁན་པོ་རྣམ་པ་ཁོང་རྣམ་པས་གསུངས་པ་ནང་བཞིན་རེད། ཞིབ་འཇུག་པའི་ད་གལ་ཆེ་ཤོས་འདྲ་བ་དེ་ཞིབ་དཔྱད་ཞུ་དག་འདྲ་བ་དེ་ཆགས་བསྡད་ཡོད། ཞིབ་དཔྱད་ཞུ་དག་བསམ་བློ་བཏང་ན་མ་དཔེ་མི་འདྲ་བ་ད་ཅིག་13་འདྲ་བ་རག་ཡོད་རེད་ང་ལ། ད་མ་དཔེ་མི་འདྲ་13་ལ་ཆ་ཚང་ལ་ནི་ཞིབ་དཔྱད་ཞུ་དག་བྱས། མཆན་བརྒྱབ། མཆན་ལ་བསམ་བློ་བཏང་ན་འཐད་ཕྱོགས་ཀྱི་གོ་རིམ་དང་བསྟུན། དེ་ནས་དེ་མ་དཔེ་ཁ་ཤས་ལ་ད་ག་རེ་ཡོད་རེད་ལབ་ན་མཆན་གྱི་རྣམ་པ་ཡོད་རེད། མཆན་དེ་ཚོ་ཁོ་རང་ཚོ་ཡི་མཆན་ག་བ་བཏབ་ཡོད་མེད་དེ་ཚོ་ལ་ཨ་ནི་མཆན་བཏབ་ནས་གང་ཐུབ་ཐུབ་འདྲ་བ་ཅིག་བྱས་ཁུལ་འདྲ་བ་རེད། དེ་ནས་མ་དཔེའི་ལོ་རྒྱུས་དེ་ཚོ་བྲིས། དེ་མ་དཔེ་ཕན་ཚུན་ལ་འབྲེལ་བ་ཡོད་མེད་གང་ལ་ཁུངས་གཏུགས་ཡོད་མེད་དེ་ཚོ་གང་གསལ་བཤད་བྱས་ཡོད་རེད། དེ་ནང་ནས་ད་ཅིག་གསལ་བཤད་བྱས་ཡོད་རེད། དེ་རེད། དེ་ནས་དམ་ཚིག་གསལ་བཀྲ་བསམ་བློ་བཏང་ཡིན་ན་ད་ཅིག་ཁོ་རྩ་བའི་རྣམ་པ་ཡིན་ཙང་འདི་ལ་དམིགས་བསལ་ཡི་དེ་ས་བཅད་འདྲ་བོ་སྤྲད་ཡོད་མ་རེད། ད་འདི་ལ་ག་རེ་སྤྲད་ཡོད་རེད་ལབ་ན་བརྗོད་བྱ་ལ་དཔག་ནས་ངས་ཨང་ཀི་ཅིག་སྤྲད་ཡོད་རེད། དེ་རེད། དེ་ད་འདི་འདྲ་ཅིག་རེད། དེ་ནས་ཅིག་ད་ཨ་ནི་ཁུངས་འདྲེན་ཡིག་ཆ་འདི་འདྲ་བྱས་ནས་ད་ངའི་ཆེད་དེབ་འདི་ཡི་ཨ་ནི་གྲུབ་དོན་ཡིན་ན་སྙིང་པོ་འདྲ་བོ་དེ་བསྡུས་བསྡུས་ཞུ་ཁུལ་རེད། ད་དུས་ཚོད་ཉུང་ཉུང་ལ་ཅིག་མང་པོ་རྒྱས་པ་བཤད་ན་ནི་ཅིག་དུས་ཚོད་མེད་པ་བྱས། ཉུང་ཉུང་ཅིག་བཤད་ཡིན་ན་འདི་ནང་འདུ་མ་ཐུབ་པ་འདི་འདྲ་ཅིག་ཆགས་ཀྱི་འདུག་དེ་བྱས་ན་ད་དེ་ངའི་ཆེད་དེབ་ད་གཞི་དམ་ཚིག་གི་སྲུང་བ་ལ་ཡི་ད་སྙིང་དོན་ཡིན་ན་འདི་འདྲ་ཅིག་རེད། དེ་རྣམ་པ་ལྷན་རྒྱས་དེ་ལས་རྒྱས་པ་ཅིག་གཟིགས་འདོད་ཡོད་ན་གཞི་དམ་ཚིག་སྲུང་བ་དེ་ལ་ཨ་ནི་གཟིགས་རོགས་གནང་ཞུ་ཡས་ཡིན། དེ་ལྷག་པར་དུ་ད་དེ་བརྙན་ལེན་མཁན་གྱི་གོ་སྒྲིག་རྣམ་པ་གོ་སྒྲིག་གནང་མཁན་རྣམ་པ་དང་། དེ་ནས་གསན་གཟིགས་གནང་མཁན་ཆ་ཚང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན།